ཡ། ཤ་རུས་གདུང་རྒྱུད་གཅིག་ལས་ཆད་བོད་རིགས་སྤུན་ཟླ་ཡོངས་ལ། དེ་རིང་བོད་རང་བཙན་གསལ་བསྒྲགས་བྱས་པའི་ཉིན་མོ་ཆགས་བསྡད་ཀྱི་ཡོད་སོང་ཙང་། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་སྐད་ཆ་འགྲོ་བསྡད་གཅིག་ལ་ཡ། བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་གིས་ཨ་ནི། ཕྱོགས་བསྐྱོད་གཅིག་གི་སྐབས་སུ་མོ་རང་གི་སྒེར་གྱི་ལྟ་བ་རང་བཙན་ཡིན་པ་དེ་བཤད་བཞག་ད་དེ་ནི་ཞེ་པོ་རེད། འགྲོ་སོང་བོད་གཞུང་གིས་བཏང་གི་ཡོད་རེད། ཨ་ནི་གཞུང་གིས་འགྲོ་སོང་བཏང་ཡོད་ཁར་སྒེར་གྱི་བསམ་ཚུལ་བཤད་ཆོག་གི་མ་རེད། དེ་འདྲའི་ཅིག་སྐད་ཆ་ཅིག་བཤད་བཞག་དེ་བཤད་མཁན་དེ་ཕལ་ཆེར་ང་ཚོའི་བདམས་ཐོན་སྲིད་སྐྱོང་གིས་བཤད་ཡོད་ས་རེད། སོང་ཙང་། ངས་འདི་སྐད་ཆ་བཤད་མཁན་དེ་ལ་དྲི་བ་ག་རེ་ཞུས་པ་ཡིན་ན། གལ་སྲིད་དེ་སྒེར་གྱི་གནས་ཚུལ་ཆགས་ཀྱི་ཡོད་ན། བདམས་ཐོན་སྲིད་སྐྱོང་མཆོག་གིས་སྲིད་སྐྱོང་གི་འོས་ཤོག་ཐོབ་ཚར་བའི་རྗེས་ལ་ཡ། རྐུབ་བཀྱག་ག་སླེབས་ཚར་བའི་རྗེས་ལ་ཡ། ཨ་ནི། བགྲོ་གླེང་བྱེད་ཀྱི་སྐབས་སུ་ཨ་རི་ཁེ་ན་ཌ་གྲོས་ཚོགས་འཐུས་མི་གཉིས་བགྲོ་གླེང་བྱེད་པའི་སྐབས་སུ། ངའི་སྐྱེ་དམན་ཕྲུ་གུ་ཁེ་ན་ཌ་ལ་ཡོད་ཟེར། ང་ཡི་མགྱོགས་པོ་ཕར་སླེབས་ཀྱི་ཡིན་ཟེར་སྐད་ཆ་ཅིག་བཤད། འདི་གཞུང་དོན་རེད། སྤྱི་དོན་རེད། འདི་བོད་གཞུང་གི་སྲིད་བྱུས་རེད། ག་རེ་རེད། འདི་ཅིག་དྲི་བ་དང་། དེ་ནི་མི་འབོར་གྲངས་བཤེར་ནང་མ་ཚུད་པ་ཡིན་ན་འོས་ཤོག་བླུག་ཡའི་ཐོབ་ཐང་ཚོ་མ་འོངས་པ་བཀག་སྲིད་པ་རེད། སྐད་ཆ་དེ་འདྲ་ཅིག་རྡ་རམ་ས་ལ་ལ་ཡང་སྡིངས་ཆ་ཅིག་སྒང་ལ་བཤད་ཡོད་རེད། རྗེས་མ་གྲོས་ཚོགས་ནང་དྲི་བ་དྲིས་པའི་སྐབས་སུ་འདི་ང་སྒེར་གྱི་བསམ་ཚུལ་ཡིན་བཤད་སོང་ཙང་། འདི་ཚོ་སྐད་ཆ་ཚོ་ག་རེ་གཞུང་དོན་རེད་སྒེར་དོན་རེད་ཅེས་འདི་དྲི་བ་དྲིས་ཡིན། བཤད་སྲོལ་ལ་དེ་འདྲས་ཞུ་རེད། སོ་སོ་ཤེལ་སྒོ་ཁང་པ་ནང་འདི་ནས་མི་ཡི་ཤེལ་སྒོར་རྡོ་གཞུ་རྒྱུ་ཡོད་མ་རེད་ཟེར་དེ་འདྲས་བཤད་སྲོལ་ཞུ་རེད། འདི་རྣམ་པ་ཚོ་གིས་ཡང་མཁྱེན་ཡོད་ཤག་རེད་ཅེས་ཡང་འདི་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ། བོད་རྒྱལ་ལོ།